ད་དེ་བྱེད་དགོས་པ་དེ་སོགས་ཐམས་ཅད་བྱེད་པ་ལ་བརྟེན་ནས་དེ་ནི་ཐོབ་བཞག་པ་གི་སྡིག་པ་དེ་དག་ཐམས་ཅད་ལ་ད་སྡིག་པའི་རྣམ་གྲངས་ངོ་མ་གི་ངོ་ཚད་སུ་ཞེ་དགེ་ཞེ་རག་གི་སྡིག་པ་དེ་ལ་ད་རྣམ་གྲངས་སུ་སྐྱེ་ཤེས་གི་དང་ཧའོ། ད་མཐའ་ཡས་པ་མུ་མེད་པ་ཡོད་རེད། མཐའ་ཡས་པ་མུ་མེད་པའི་རྒྱུ་མཚན་གྱིས་ད་རྫོགས་པའི་སངས་རྒྱས་ཐམས་ཅད་ནི་མ་གཏོགས་ལས་ཀྱི་མཐའ་མི་མངའ་ཟེར་ནས་ད་ལྟའི་སེམས་ཅན་ཐམས་ཅད་ཀྱི་བསམ་གྱིས་མི་ཁྱབ་པ་སེམས་ཅན་མི་དགོས་ཀྱི་ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱང་ད་མཐའ་མི་མངའ་བའི་གི་མཐའ་ལས་ཡས་པ་རེད་བསམ་ནས་མཐའ་དང་ཚད་བཟུང་མི་ནུས་བསམ་དགོས་ཀྱི་འོ་ད་དེ་རེད། དེ་ཡིན་ན་ཡང་རིམ་གྱི་སྒོ་ནས་ཚུར་བསྡུས་བཞག་པ་ཡིན་ན་དེར་སྡུག་སྡིག་པ་ཡོད་ཚད་ཐམས་ཅད་ཚང་མ་དེ་རིམ་གསུམ་གྱི་སྒོ་ནས་བསྡུ་འགྲོ་གི་རེད་བསམ་རེད། དེ་ཡང་གསུམ་སྟེ། དེ་གསུམ་དེ་ག་རེ་ཟེར་ན། ལས་སྡིག་པ་བྱས་ནས་བྱས་ལ་བསགས་ནས་མ་བསགས་པ་དང་། ད་ལས་ཅི་བྱས་དགོས་པ་ཅིག་དང་ཡར་བསགས་ནས་བསགས་ཚར་རྒྱུ་ཅན་གྱི་ཡོད་རེད་བ། ཡར་བསགས་པ་དང་བསགས་པ་གཅིག་པ་རེད་གོ། སྡིག་པ་བསགས་ཟེར་རྒྱུ་འདྲ། ང་རང་ཚོ་གི་པེ་ཤག་འཚོལ་རྒྱུ་དང་བཅས་པེ་ཤག་འཚོལ་ཚར་ནས་པེ་ཤག་ཡར་བསགས་འཇོག་བྱས་ནས་བསགས་ནས། དངུལ་ཁང་ནང་ལ་ཉར་དགོས་ཀྱི་ཡོད་ན་ར། ད་རང་གི་ཕུགས་ཀྱི་སྒམ་ཆུང་ནང་ལ་ཉར་དགོས་ཀྱི་ཡོད་ན་ག་རེ་ན་ཡར་གསོག་དགོས་ཀྱི་ར། གཅིག་ནས་མར་ཟད་མི་བཅུག་ནས་ཡར་གསོག་འགྲོ་བ་ཕྱིན་ཅིག་ཉར་ཚགས་བྱེད་རྒྱུ་ཕྱིན་དེ་ལ་ད་གསོག་ཟེར་གྱི་འདུག་གསོག་ཟེར་རྒྱུ་དེ་འདྲ་གཅིག་པ་རེད། བྱས་ལ་མ་བསགས་པ་དང་ཟེར་དུས་སྡིག་པ་བྱས་ནས་བྱས་ལ་གསོག་ནས་མ་གསོག་པ་དེ་གསོག་འཇོག་མ་བྱས་པ་དང་གཅིག་གཅིག་རེད། གཅིག་རེད། མ་བྱས་ཀྱང་སྡིག་པ་དེ་བྱས་ནས་མ་བྱས་མ་བྱས་མ་བསགས་པ་ཅན་དེ་ཡང་སྡིག་པ་དེ་གསོག་ནས་གསོག་ཚར་རྒྱུ་ཅན་གྱི་ཨེ་རེད། སྡིག་པ་དེ་གོས་ཚར་ནས་ཉར་བཞག་པ་ཅན་གྱི་ཡང་ཅི་དེ་རེད། དེ་དང་གཉིས་རེད། མ་བྱས་ལ་མ་བསགས་པ་དང་གཅིག་མ་བྱས་ཀྱང་བསགས་ཚར་རྒྱུ་ཅན་དང་གཉིས། བྱས་ཀྱང་བྱས་ལ་བསགས་ཀྱང་བསགས་ཚར་བ་ཅན་གྱི་རྣམ་པ་གསུམ་ཟེར་ནས་རིགས་རྣམ་པ་གསུམ་ད་མུ་གསུམ་ཟེར་འདི་རེད། དེ་ལ་མུ་གསུམ། དེ་སྡིག་པ་ཐམས་ཅད་ད་བྱེད་དོ་དེ་གསུམ་གྱི་སྒོ་ནས་དེ་བཟོ་གི་རེད། རིགས་གསུམ་གྱི་སྒོ་ནས་དེ་བསྡུ་འདུག་གི་རེད་གསུངས་རེད། བྱས་ལ་བསགས་པའི་གི་སྡིག་པ་གསུམ་སྟེ། འདི་དག་ནི་མདོ་སྡེ་ལྟར་དུ་ཤེས་པར་བྱའོ་གསུངས། ད་དེ་ཚོ་ཐམས་ཅད་དཔེར་ན་བྱས་ལ་མ་བསགས་པའི་གི་སྡིག་པ་ག་འདྲ་རེད། མ་བྱས་ཀྱང་བསགས་དགོས་པའི་གི་སྡིག་པ་དེ་ག་འདྲ་ཅིག་ལ་ཟེར་གི་རེད། བྱས་ཀྱང་བྱས་ལ་བསགས་ཀྱང་བསགས་རྒྱག་རྒྱུ་གི་དེ་གསུམ་གི་དེ་ག་འདྲ་རེད་ཟེར་བའི་གི་རྣམ་གཞག་རྒྱས་པ་ཅིག་ཞིབ་ཆ་ཅིག་ཤེས་འདོད་ན། དེ་མདོ་སྡེ་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པས་གསུངས་ནས་མདོ་དང་མདོ་སྡེ་གཞན་དག་ཐམས་ཅད་ལ་དེ། མདོ་སྡེ་ལས་བརྒྱ་པ་ལ་སོགས་པ་དེ་སོགས་ཐམས་ཅད་ད་ག་ས་ག་ནས་ཐོན་གྱི་ཡོད་རེད། དེ་སོགས་ཐམས་ཅད་ལ་དེ་ཞིབ་འཇུག་བྱས་ནས་སློབ་སྦྱོང་གྱིས་ཤོག་གསུངས་ནས་གཞན་དག་ལ་ད་ཁ་ཞྭ་འཕོང་བཞག་པ་ཅིག་རེད། དེ་ན་མཛུབ་བཙུགས་ནས་མདོ་སྡེ་གཞན་དག་ལ་ལྟོས་ཤོག་གསུངས་ནས་དེ་སྐབས་འདི་ནས་ཀླུ་སྒྲུབ་ཀྱིས་ད་རྒྱས་པོ་བྱས་ནས་མ་གསུངས་པ་རེད། ད་ཀླུ་སྒྲུབ་ཀྱིས་རྒྱས་པོ་མ་གསུངས་ན་ང་རང་ཚོ་གི་ད་དཔེའི་སྒོ་ནས་བསྡུས་ཙམ་བསྡུས་ཙམ་གྱི་གོ་བ་ཕོག་པའི་ཆེད་དུ་ལ་མ་ཅིག་ཞུས་བཞག་ན་ཨེ་རེད། ད་སྡིག་པ་བྱས་དང་མ་བྱས་ཟེར་བསྡད་རྒྱུ་ཅན་དེ། དེ་དེ་ལུས་ངག་གཉིས་ཀྱིས་བྱས་པ་དེ་སྡིག་པ་བྱས་པ་དེ་ལག་ལེན་དངོས་སུ་བསྟར་ནས་ལུས་ངག་གཉིས་ཀྱིས་བྱས་དགོས་པ་དེ་ལུས་ཀྱི་སྒོ་ནས་མི་དགེ་བ་རྣམ་པ་གསུམ་དངོས་སུ་བྱས་ཚར་རྒྱུ་འདྲ་པོ་དེ་ལ་བྱས་ཟིན་པ་ཟེར་དགོས་རེད། ངག་གི་འདྲ་པོ་བྱས་ན་ངག་གིས་བྱས་ཟིན་པ་དེ་མི་དགེ་རྣམ་པ་བཞི་ཡོད་ར། ངག་གིས་བྱེད་རྒྱུ་མི་དགེ་བ་རྣམ་པ་བཞི་ལ་སོགས་པ་དེ་དངོས་སུ་བྱས་ཚར་རྒྱུ་ཅན་དེ་ལ་བྱས་ཟིན་ནས་ལུས་ངག་གཉིས་ཀྱིས་སྡིག་པ་བྱས་ཚར་རྒྱུ་དེ་ལ་བྱས་ལ་ཟེར་དགོས་རེད། དེ་ཟེར་དགོས་རེད། མ་བསགས་པ་བསགས་དང་མ་བསགས་དེ་སུ་ལ་བལྟ་དགོས་རེད་ཟེར། སེམས་ནང་ལ་སེམས་དེ་ལ་ཀུན་སློང་དེ་གའི་གྲ་སྒྲིག་འཆར་གཞི་གོང་ཚད་བཙུགས། ཀུན་སློང་དང་འཆར་གཞི་གོ་རིམ་སོགས་སྔོན་ནས་བཞག་ཟིན་པའི་སྟོབས་ཀྱི་སྒོ་ནས་ལུས་ངག་གཉིས་ཀྱིས་བྱེད་དགོས་ཡོད་ན་དེ་ནི་བྱས་ཀྱང་བྱས་ལ་བསགས་ཀྱང་བསགས་ཟེར་དགོས་རེད། ཀུན་སློང་དེ་འདྲ་ཅིག་བཟོ་དགོས་བྱེད་དགོས་བསམ་པའི་འཆར་གཞི་གྲ་སྒྲིག་གོ་རིམ་ལ་སོགས་པ་འཆར་གཞི་རྩ་ནས་མེད་པ། མ་བསམ་གྱི་དུ་ཐོལ་རྒྱག་སྒོ་རྒྱག་བྱེད་འགྲོ་རྒྱུ་འདྲ་བོ་དེ་འདྲ་ཡོད་རེད་བ། ལུས་ཀྱི་སྒོ་ནས་མི་དགེ་བ་བྱས་སོང་ཆོག་བྱེད་འདོད་མེད་བཞིན་དུ་མ་བསམ་མ་དྲན་འཆར་གཞི་མེད་བཞིན་དུ་གོང་ཚད་ཚུལ་བཟོ་རྒྱུ་མེད་བཞིན་དུ་ལུས་ཀྱི་མི་དགེ་བ་གསུམ་བྱེད་རྒྱུ། སེམས་ཀྱི་བཟོ་འདོད་ཀྱི་ཀུན་སློང་དང་འཆར་གཞི་གྲ་སྒྲིག་རྩ་ནས་གོང་ཚད་ཚུལ་རྩ་ནས་མེད་བཞིན་དུ་ངག་གི་མི་དགེ་བ་བཞི་ཤོར་སོང་རྒྱུ་བྱས་སོང་རྒྱུ། དེ་སོགས་ཐམས་ཅད་ལ་ད་མ་བསགས་པ་ཟེར་གི་རེད། བསགས་དང་མ་བསགས་ཟེར་བ་དེ་གོང་ཚད་ཚུལ་རང་གི་སེམས་ཀྱི་ཀུན་སློང་འཆར་གཞི་གོ་སྒྲིག་གོང་ཚད་ཚུལ་ཡོད་དུ་མེད་འོ་དེ་ལ་ལྟ་དགོས་ཀྱི་ཡོད་རེད། དེ་གི་ཡོད་ནས་བཟུང་དེ་ལ་དེ་བསགས་འགྲོ་གི་ཡོད་རེད། ཨེ་རེད། དེ་ལ་ཟེར་གི་རེད། བྱས་ལ་མ་བསགས་པ་དང་ཟེར་དུས་ལུས་ངག་གཉིས་ཀྱིས་བྱས་ནས་བྱས་ཚར་རྒྱུ་སྡིག་པ་ནི་བྱས་ཚར། དཔེར་ན་ལུས་ཀྱི་བེམ་པོ་སྲོག་གཅོད་ལ་སོགས་པ་བསད་ཚར། ལག་གཉིས་ཤོར་ཚར། ཡིན་ན་ཡང་སེམས་ཀྱི་དེ་བསད་དགོས་བསམ་པའི་གསོད་འདོད་རྩ་ནས་ཀུན་སློང་ཡོད་མ་རེད། འཆར་གཞི་ཡོད་མ་རེད། དེ་ཤི་ཤོར་རྒྱུ་འདྲ་བོ་དེ་འདྲའི་རང་དགོས་རེད་བ། ཀ་ཡི་རྐང་ལག་གི་འོག་ལ་ཤི་ཤོར་རྒྱུ། ལག་པས་ལག་ཐོག་རྒྱག་ནས་ཤི་ཤོར་རྒྱུ། ལག་གཉིས་ཤོར་རྒྱུ། རྐང་གཉིས་ཤོར་རྒྱུ་ལ་སོགས་པ། བྱས་ཉེས་འགྲོ་ཉེས་ལ་སོགས་པ། འོ་དེ་ཁ་ཤི་བོ་རྩ་ནས་མ་ཤེས། ཧ་མ་གོ། དེ་ནི་གར་ཟེར་གར་གོང་ཚད་ཚོ་གི་འཆར་གཞི་གང་ཡང་མེད་ན་ཡང་དེ་ཁ་གི་ཟས་ནོར་བཤད་རྒྱུ་ལ་སོགས་པ། ཟས་མ་རུངས་པ་བཤད་ཉེས་བཤད་རྒྱུ་ལ་སོགས་པ། ཡི་རང་གི་བཤད་ཚར་ནས་བཟུང་སྟེ་དེ་ཕ་རོལ་པོ་གི་གོ་མ་ཉན་པ་གོ་བ་ལ་བརྟེན་ནས་ཁ་ཤས་ཀྱི་སྲོག་ཤོར་དགོས་རེད། ཁ་ཤས་ལ་བརྟེན་ནས་བཟང་འཛིན་ཤོར་དགོས་རེད། ཁ་ཤས་ལ་བརྟེན་ནས་ད་འཁྲུག་རྩོད་ཐམས་ཅད་བྱས་ནས་དཀྲུག་གེ་དཀྲུག་འདྲེ་དངོས་སུ་རྒྱབ་ གི་ཆ་གི་ཡོད་མ་རེད་དེ། དེ་སྤྲུལ་སྐུའི་གཏོང་འགྲོ་གི་རྒྱུ་རེད་འགྲོ་མི་ཆེ་དེ་འདྲ་མང་པོ་ཅིག་ཡོང་འདུག་གི་རེད་བ། འོ་ད་དེ་སོགས་ཐམས་ཅད་ལ་བྱས་ལ་མ་བསགས་པ་ཟེར་དུས་སེམས་ཀྱི་ཀུན་སློང་གི་ཆ་གི་མེད་བཞིན་དུ་ལུས་ངག་གི་སྡིག་པ་ནི་བྱས་ཚར་རྒྱུ་དེ་ལ་སྡིག་པ་བྱས་ནི་བྱས་ཚར་རེད་དེ། བསགས་ནི་བསགས་ཡོད་མ་རེད་ཟེར། སྡིག་པ་བྱས་རྒྱུ་རེད་དེ། ད་བསགས་མེད་པ་ཡིན་དུས་དེ་སྦྱོང་བ་བྱས་པ་ལ་ལས་སླ་པོ་ཅིག་སྒོ་ནས་དེ་ནི་དག་ཐུབ་ཀྱི་ཡོད་རེད། སྡིག་པ་ཆུང་གི་ཡོད་རེད་གོ། སྤྱིར་བཏང་གི་ཀུན་སློང་འདི་གི་སེམས་ཀྱི་ཀུན་སློང་འདི་དགེ་བས་ཀུན་ནས་བསླངས་ན་ལས་དེའོ་ལུས་ངག་གི་ལས་གཉིས་པ་བདུན་ཡོད་རེད་བ། ལུས་ཀྱི་ལས་རྣམ་པ་གསུམ། ངག་གི་རྣམ་པ་བཞི་སྟེ་བདུན་རེད། དེ་ངོ་བོ་ཉིད་ཀྱིས་ལུང་མ་བསྟན་ཡིན་གསུངས་པ་རེད་གོ། ལུས་ངག་གི་ལས་ལམ་རྣམ་པ་བདུན་པོ་དེ་ངོ་བོ་ཉིད་ཀྱིས་དགེ་བ་ཡང་མ་རེད། མི་དགེ་བ་མ་རེད། དེ་ལུང་མ་བསྟན་རེད་གསུངས་ནས། དེ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་སྡེ་རྒྱུད་ལ་སོགས་པ། རྒྱུད་སྡེ་བཞི་དྲུག་ལ་སོགས་པ་ཐམས་ཅད་མདོ་རྒྱུད་མན་ངག་ཐམས་ཅད་ནང་ནས་དེ་འདྲས་གསུངས་པ་རེད། དེ་ཡིན་ན་ཡང་ལུས་ངག་ཡིད་ཀྱི་ལས་རྣམ་པ་བདུན་པོ་དེ་ག་རེ་དགེ་བ་འགྱུར་འགྲོ། ག་རེ་སྡིག་པ་འགྱུར་འགྲོ། དེ་རྒྱུ་མཚན་ཅི་རེད་དགོས་ཟེར་ན། དེ་ཀུན་སློང་དགེ་བ་གཅིག་གི་ཆེད་དུ་བཟོས་བཞག་པ་ཡིན་ན་ར་དགེ་བ་འགྱུར་འགྲོ་གི་ཅིང་། དེ་ཀུན་སློང་ངན་པ་དང་ཆ་གི་ངན་པ་གཅིག་གི་སྡིག་པ་སྡུག་མི་དགེ། དེ་འདྲའི་གཅིག་གིས་ཀུན་ནས་བསླངས་ནས་བཟོས་བཞག་པ་གི་ལས་ལམ་བདུན་པོ་དེ་མི་དགེ་བ་འགྱུར་འགྲོ་གི་ཅིག་དེ་འདྲ་རེད་གསུངས་ནས། འོ་ད་དེ་ནམ་རྒྱུན་བཤད་འདུག་གི་ཅིག་དེ་རེད་བ། འོ་དེ་ཡིན་དུས་དེ་ལུས་ངག་གི་བྱས་ནས་ཚར་རྗེས་སེམས་ཀྱི་ཀུན་སློང་ལ་ངན་པ་རྩ་ནས་མེད་བཞིན་དུ་ཆ་གི་འདོད་པ་དང་སྐོང་ཚད་དུ་བཟོ་རྒྱུ་ཆ་གི་མེད་བཞིན་དུ་བྱས་པ་དེ་རེད། མ་བྱས་ཀྱང་བསགས་ཟིན་པ་ཟེར་རྒྱུ་དེ་ཡང་ད་དཔེར་ན་དེ་ཡོད་རེད་བ། བྱས་ལ་མ་བསགས་པ་ཟེར་རྒྱུ་ཅན་དེ་སེམས་ཀྱི་ཀུན་སློང་ནི་རྩ་ནས་མེད་བསྡད་པ་ཅན་གྱི། ད་ལུས་ཀྱི་སྒོ་ནས་ད་ལྟ་སྲོག་གི་འབའ་འབུ་སྲོག་ཆགས་ལ་སོགས་པ་བསད་འདོད་སུ་ཡོད་མ་རེད་དེ། ཤི་ཤོར་རྒྱུ་དེ་སོགས་ཐམས་ཅད་འདྲ་བོ་དེ་མཚན་རེད། མ་སྲོག་གཅོད། རྐུ་བྱེད་ཟེར་དུས་གང་ལ་སེམས་ནང་ལ་ཆ་ཡི་གོ་དེ་ཚང་གི་རྒྱུ་དེ་འདྲས་དེ་འདྲས་བྱས་པ་ཅིག་ངག་གི་ག་དུས་རག་ན་དེ་རྐུ་བྱེད་བསམ་པ་ཅིག་ཡང་ན་འཕྲོག་བཅོམ་བྱས་ནས་ཅིག་ཇག་པ་རྒྱག་རྒྱག་བསམ་པ་འདྲ་བོ་ཀུན་སློང་སེམས་ལ་ཡོད་མཁན་ཅིག་གིས་ཇག་པ་རྒྱག་གི་རྐུ་མ་ཇག་པ་བཟོ་མཁན་ཅིག་ཡོད་རེད། སེམས་ལ་ཆ་ཡི་མེད་བཞིན་དུ་དེ་ན་ཐོལ་རྒྱག་སྒོ་རྒྱག་རྒྱུ་དེ་མཐོང་འོང་དུས་གང་ལ་དེ་ཐོལ་རྒྱག་སྒོ་རྒྱག་དེ་ནས་ཡང་རྐུ་མ་འདྲ་རྒྱག་ཡང་ཅིག་ག་ལེ་ཁོ་རྒྱུག་འགྲོ་མི་འདྲ་ཅིག་ཡང་དེ་ངག་གི་མི་དགེ་རྣམ་པ་བཞི་བོ་དེ་རང་རེད། ཆ་གི་ཡོད་པའི་ཐོག་གི་སྒོ་ནས་རྐང་ཚད་བཙུགས་ནས་བཟོ་འདུག་མོ་དེ་འདྲ་ཡོད་རེད། ཆ་གི་རྩ་ནས་མེད་བཞིན་དུ་ཡང་སྣང་མེད་བྱས་ནས་ཅིག་ཁ་ཁའི་ཚ་སྟངས་འདུག་ཚེ་ཁ་ཁའི་ཧ་ཧ་ཧི་ཧི་སྙམ་དུ་ཟེར་མ་རུང་པ་དང་གཞན་གྱིས་གོ་མ་རུང་པ་ཟེར་མ་ཆོག་པ་གོ་མ་ཆོག་པ་ཐམས་ཅད་ཡང་དེ་ན་ལབ། དེ་ལབ་པར་བརྟེན་ནས་ཕ་རོལ་པོ་གིས་གོ། དེ་ལ་བརྟེན་ནས་འཁྲུག་རྩོད་ཡང་ཤོར། འོ་ཡ་ཡང་ན་དཀྲུག་འདྲེ་དཀྲུག་ཤིང་དངོས་སུ་རེད་འགྲོ་མི་ཅིག་དེ་འདྲ་མང་པོ་ཅིག་ཡོད་བསྡད་རྒྱུ་ཅན་ཡང་ད་དེ་སོགས་ཐམས་ཅད་ཟེར་གྱི་ཡོད་རེད། ཨེ་རེད། དེ་མ་བྱས་ཀྱང་བསགས་པ་ཟེར་རྒྱུ་ཅན་དེ་ད་མ་བྱས་ཀྱང་བསགས་པ་ཟེར་མི་དེ་ཡང་མི་ཁ་ཤས་ཡོད་རེད། མི་སྡུག་པ་ཁ་ཤས་སེམས་ཀྱི་ཀུན་སློང་། ངས་སྲོག་དེ་བཅད་དགོས། སྲོག་གཅོད་རྐུ་བྱེད་དགོས། མ་བྱིན་པ་ལེན་དགོས། མི་ཚངས་པ་སྤྱོད་དགོས་བསམ་པ་དེ་ག་ཚོད་ཐུབ་ཐུབ་དེ་བྱེད་བྱེད་བསམ་འཆར་གཞི་དངོས་སུ་བཞག་ཀུན་སློང་། གྲ་སྒྲིག་འཆར་གཞི། གོ་རིམ་ཆ་ཚང་སེམས་ནས་ཡོད་བསྡད་པ་ཅན་གྱི། ཡིན་ན་ཡང་དེར་ཡང་ལག་ལེན་བསྟར་མ་ཐེབས་པ་ཅན་གྱི། རྐུ་མ་རྒྱག་འགྲོ་བྱས་སྲོག་བཅད་འགྲོ་བྱས་ཏེ་སུ་ཞིག་གིས་བར་གཅོད་བྱས་ཏེ་མ་ངེས་བར་གཅོད་བྱས་དེར་ཡང་རེད་མ་ཐེབས་སང་ཉིན་རེད་མ་ཐེབས་དེ་འདྲས་དེ་འདྲས་བྱས་ནས་སེམས་ནས་འཆར་གཞི་ཡོད་འདུག་མི་ཅི། འོ་ད་ངག་གི་སྒོ་ནས་ཡིན་ན་རྐང་ཚད་དུ་ཅིག་རྫུན་བཤད་དགོས་བསམ་ནས་དེར་ཡང་བཤད་ས་མ་རག་པ། བཤད་རྒྱུ་མ་རེད་པ། བཤད་དགོས་བཤད་དགོས་བསམ་པའི་འཆར་གཞི་གོ་རིམ་ཡོད་བཞིན་དུ་རྫུན་བཤད་རྒྱུ་མ་རག་པ། ཕྲ་མ་དབྱེན་དཀྲུག་བྱེད་དགོས་བསམ་པའི་འཆར་གཞི་ཡོད་བཞིན་དུ་དེ་རིང་བྱེད་རྒྱུ་མ་རག་སང་ཉིན་བྱེད་རྒྱུ་མ་རག་པ་ལྟ་བུ་འདི་དེ་འདྲས་ཞིག་ཟླ་བ་འདིའི་ནང་ལ་ཟེར་རྒྱུ་མ་འགྲོ། ལོ་འདི་ལ་བྱེད་རྒྱུ་མ་འགྲོ་བ་སོགས་དེ་འདྲའི་ཞིག་ཕྱི་འབྱུང་ཕྱི་འབྱུང་ཤོར་འགྲོ་མི་ཅིག་དེ་འདྲའི་སེམས་ལ་འཆར་གཞི་ནི་ཡོད་དེ། རྫུན་ཕྲ་མ། འོ་ཚིག་རྩུབ་ངག་འཁྱལ་ལ་སོགས་པ་ཐམས་ཅད་ཚང་པ་སེམས་ནང་ཞེ་འདོད་ཀྱི་ཀུན་སློང་ཡོད་བསྡད་པ་འཆར་གཞི་ཡོད་བཞིན་དུ་བྱེད་རྒྱུ་མ་རག་པ་འོ་ད་དེ་སོགས་ཐམས་ཅད་རེད། དེ་ལ། ལུས་ཀྱི་མི་དགེ་བ་དེ་བྱེད་འདོད་ཡོད་རེད་དེ་བྱེད་ཚར་ཡོད་མ་རེད། སྲོག་གཅོད་རྐུ་དང་མི་ཚངས་སྤྱོད་འདོད་ཡོད་རེད་དེ་འཆར་གཞི་ཡོད་རེད་དེ་སྤྱོད་རྒྱུ་རག་ཡོད་མ་རེད། ཨེ་རེད། མ་བྱས་པ་རེད། ངག་གི་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་བྱེད་འདོད་འཆར་གཞི་ཀུན་སློང་གྲ་སྒྲིག་ཚང་མ་ཡོད་རེད་དེ་འོ་བྱེད་རྒྱུ་མ་བྱུང་པ་རེད། ལག་ལེན་བསྟར་རྒྱུ་དེ་མ་ཐེབས་པ་རེད། འོ་དེ་འདི་ལས་ནི་མ་བྱས་པ་ཟེར། སྡུག་སྡིག་པའི་ལས་ནི་མ་བྱས་པ། ཡིན་ན་སེམས་ནང་སྡུག་སྡིག་པ་བསགས་ཚར་རེད་ཁོས། གང་ཡིན་ཟེར་ན་འཆར་གཞི་ངན་པ་ཀུན་སློང་ངན་པ་དེ་སོགས་ཐམས་ཅད་རྐུ་བྱེད་འདོད་རྫུན་བཤད་འདོད་མི་བཤད་བཤད་འདོད་ལ་སོགས་འཆར་གཞི་ངན་པ་ཐམས་ཅད་སེམས་ནང་ལ་བཟོ་ཚར་དུས་སེམས་ཀྱི་སྡིག་པ་དེ་གཙོ་བོ་ཡིན་དུས་སྡིག་པ་དེ་ཆེ་ཙམ་མེད་མི་ཅན་གྱི། ད་སེམས་ནང་ལ་གསོག་འཇོག་བྱས་ཚར་རེད། སྡིག་པ་བསགས་ཚར་རེད། འཆར་གཞི་བཞག་ཚར་བ། དེ་ལ་མ་བྱས་ཀྱང་སྡིག་པ་བསགས་ཚར་བ་ཟེར་རྒྱུ་ཅིག་དེ་རེད། ལུས་ངག་གཉིས་ཀྱིས་སྡིག་པ་བྱེད་དགོས་ཚུལ་ཐམས་ཅད་བྱས་མ་བསགས་ཀྱང་སེམས་ཀྱི་དེ་ཞེ་འདོད་ཀྱི་ཀུན་སློང་ལ་བརྟེན་ནས་དེ་སྡིག་པ་མི་དགེ་བ་ཆེན་པོ་ཅིག་སེམས་ནང་བསགས་ཚར་བ་དེ་ལ་མ་བྱས་ཀྱང་བསགས་ཚར་བ་གི་མུ་ཟེར་རྒྱུ་ཅིག་དེ་རེད། དེ་བྱས་ལ་བསགས་པའི་བྱས་ཀྱང་བྱས་ལ་བསགས་ཀྱང་བསགས་པའི་གི་སྡིག་པ་ཟེར་རྒྱུ་དེ་སེམས་ཀྱི་ཀུན་སློང་རྐང་ཚད་ཙམ་གྱི་བཟོ་འདོད་སྡུག་སྡིག་པ་མི་དགེ་བ་བཅུ་ལ་སོགས་པ་བཟོ་འདོད་ཀྱི་ཀུན་སློང་གྲ་སྒྲིག་འཆར་གཞི་ཡོད། ཡོད་པ་བཞིན་དུ་ལུས་ངག་ཡིད་ཀྱི་བྱ་བ་དུས་ལ་བབ་དུས་གང་ལ་ ལམ་གསུམ་དེ་ལག་ལེན་ལ་བསྟར་ཚར། ལུས་ཀྱི་མི་དགེ་བ་བཟོ་ཚར། ངག་གི་མི་དགེ་བ་ཐམས་ཅད་ཅི་རིགས་བཟོ་ཚར་སོང་རྒྱུ་ཅན་དེ་ལ་བཟོ་འདོད་ཀྱི་ཀུན་སློང་ཡོད་པས་ན་བསགས་ཡང་ཚར། ཀུན་སློང་ཡོད་པ་ནང་གི་ལུས་ངག་ཡིད་ཀྱི་ལག་ལེན་ཡང་བསྟར་ཚར་བ་དེ་སྡིག་པ་བྱས་ཡང་ཚར་ཟེར་རྒྱུ་ཅན་དེ་བྱས་ཡང་ཚར་ཡ་ལ་ཚར་བ་ལ་སྡིག་པའོ་བསགས་འོ་ཚར་བ་དེ་བྱས་ཀྱང་བྱས་ལ་བསགས་ཀྱང་བསགས་པ་ཟེར་ནས་དེ་རྣམ་པ་གི་སྣ་ཁ་རྣམ་པ་མི་འདྲ་བ་གསུམ་ལ་དེ་མི་འདྲ་བ་མི་གསུམ་ཟེར་ནས་ད་དེའི་ནང་ལ་སྡིག་པ་གི་བྱས་ཚད་ཐམས་ཅད་ཚུར་བསྡུ་འདུག་གི་རེད། རིགས་རིགས་སྒོ་ནས་བསྡུ་ན་དེ་རྣམ་པ་གསུམ་སྟེ། འདི་དག་ནི་མདོ་སྡེ་ལྟར་ཤེས་པར་བྱའོ་གསུངས། འོ་ད་མདོ་སྡེ་ལྟར་དུ་རྒྱས་པར་ཤེས་དགོས་ཀྱི་རེད་གསུངས། ཀླུ་སྒྲུབ་རྒྱས་པོ་མ་གསུངས་པར་དེ་ད་གོ་བདེ་བའི་ཆེད་དུ་གཅིག་མ་མཚན་གྱི་འདྲ་བོ་གསལ་བཤད་བྱེད་དགོས་པ་དེ་འོ་ད་དེ་ལྟ་བུ་ཅན་ལ་ཟེར་གྱི་ཡོད་རེད། དེ་འདི་ད་མི་དགོས་ཀྱི་ཅི་མི་འདུག་བྱས་དང་མ་བྱས་ཟེར་བ་དེ་ལུས་ངག་གཉིས་ཀྱི་སྡིག་པའི་གི་ལག་ལེན་དངོས་སུ་བསྟར་མ་བསྟར་དེ་ལ་བཤད་བསམ་གཏོང་དགོས་ཀྱི་རེད། བསགས་དང་མ་བསགས་ཟེར་མཁན་དེ་གང་ཚད་ཙུག་སྡིག་པ་བྱེད་འདོད་ཀྱི་ཀུན་སློང་དང་ཆ་གི་ཡོད་པའི་ཐོག་ནས་བཟོས་པ་དང་ཡོད་མེད་པའི་ཐོག་ནས་བཟོས་པའི་གི་ཁྱད་པར་ཟེར་འོ་དེ་རེད། དེ་ལ་སྡིག་པ་ནི་ངན་སོང་དུ་འགྲོ་བའི་གི་སྔ་ལྟས་སོ་གསུངས་ཏེ། ད་སྡིག་པ་ཟེར་རྒྱུ་དེ་འདི་ཅི་ཞིག་གི་རེད་ཟེར་གྱི་ཡོད་རེད་ཟེར་ན། ད་གཙོ་ཆེ་བ་སྡིག་པ་ཆེ་བ་དེ་ནི་འབྲས་བུ་དམྱལ་བའི་གི་ས་བོན་བཏབ་པ་ཅིག་ལ་སྡིག་པ་བཟོས་ཟེར་གྱི་ཡོད་རེད། སྡིག་པ་བྱས་ཟེར་གྱི་ཡོད་རེད། དམྱལ་བའི་གི་གཞི་རྩ་བཙུགས་རྒྱུ་དང་དམྱལ་བའི་གི་ས་བོན་བཏབ་རྒྱུ་ཅིག་དམྱལ་བ་འགྲོ་བའི་སྔ་ལྟས་རེད་གསུངས་དུས་སྐབས་ལ་རྒྱུ་གི་ས་བོན་ད་ལྟ་བཏབ་ན་འབྲས་བུ་རྗེས་མ་སྐྱེ་ཤག་ཤག་རེད་བ། དམྱལ་བའི་ས་བོན་བཏབ་ན་དམྱལ་བ་འགྲོ་རྒྱུ་ངེས་ཅན། ཡི་དྭགས་འགྲོ་བའི་གི་ས་བོན་བཏབ་ན་ཡི་དྭགས་ལ་སྐྱེ་རྒྱུ་ངེས་ཅན། དུད་འགྲོའི་ས་བོན་ད་ལྟ་བཏབ་པ་དེ་གི་དུད་འགྲོ་གི་འབྲས་བུ་སྐྱེ་བ་ངེས་ཅན། འོ་ད་དེ་འདྲ་ཅན་ཅིག་གི་དོན་དག་ཅིག་ལ་ཟེར་གྱི་ཡོད་པ་ཡིན་དུས། ད་སྡིག་པ་ཟེར་བ་དེ་ངན་སོང་གསུམ་ལ་སྐྱེ་བྱེད་གྱུར་པའི་གི་ལས་དང་བྱ་བ། བསོད་ནམས། འོ་ས་བོན་བཏབ་རྒྱུ་རྩ་བ་བཙུགས་རྒྱུ་གི་དོན་དག་དེ་འདྲ་ཅིག་ལ་ཟེར་གྱི་ཡོད་རེད་གསུངས་རེད། སྔ་ལྟས་སོ། འབྲས་བུ་ངན་སོང་དུ་སྐྱེ་ཅེས་སོ། ད་དེ་གི་སྡིག་པའི་གི་འབྲས་བུ་ངོ་མ་དེ་རང་འབྲས་ཐུན་མོང་མིན་པ་དེ་ཅི་རེད་ཟེར་ན། ད་ངན་སོང་གསུམ་པོ་སྡིག་པ་ཆེ་བའི་གི་འབྲས་བུ་དམྱལ་བ། འབྲིང་གི་འབྲས་བུ་ནི་ཡི་དྭགས། དེ་ལས་ཆུང་ཙམ་ཅིག་དེ་ད་དུད་འགྲོ་ཟེར་བ་ལ་སོགས་པའི་ངན་སོང་གསུམ་ལ་གཙོ་བོ་བཤད་དགོས་པའི་གི་ད་མདོར་ན་ག་རེ་ཟེར་གི་རེད། ད་ལྟ་འགྲོ་བ་རིགས་དྲུག་པོ་ཁམས་གསུམ་འཁོར་བ་ཐམས་ཅད་མཚུངས་པ་དེ་ནི་ལས་ཀྱི་ཀུན་འབྱུང་དེ་ལ་བརྟེན། ལས་ཀྱི་ཀུན་འབྱུང་ནི་ཉོན་མོངས་པའི་ཀུན་འབྱུང་བརྟེན་ནས་བྱུང་དགོས་པའི་འབྲས་བུ་ཅིག་ཤ་སྟག་རེད། ཁམས་གསུམ་འཁོར་བ་ཐམས་ཅད་མཚུངས་པ་སྡིག་པའི་འབྲས་བུ་ཤ་སྟག་རེད་གསུངས་ནས་ངན་སོང་སྐྱེ་ཅེས། དམ་པས་སྨད་པས་ན་མི་དགེ་བའོ་གསུངས་ཏེ། ད་མི་དགེ་བ་མི་དགེ་བ་10་ཟེར་ནས་དགེ་བ་མ་ཡིན་པ་10་ཟེར་ནས་ད་བཤད་འདུག་གི་ཡོད་རེད་བ། དེ་དམ་པ་ཐམས་ཅད་ཀྱི་ཟེར་ཏེ་ད་ལྟ་གཏི་མུག་མ་རིག་པ་སྤངས་ཚར་མཁན་གྱི་ཉན་ཐོས་འཕགས་པ་དང་བྱང་སེམས་འཕགས་པ་ས་10་པོ་ལ་ནི་སོགས་པ་དང་། དེ་ནས་ཁྱད་པར་དུ་ག་རེ་ཟེར་གི་སངས་རྒྱས་འཕགས་པ་ཐམས་ཅད་དང་ར་ཨ་ཅང་ཅང་། དེ་ལྟར་མིན་ན་ཡང་སོ་སོ་སྐྱེ་བོའི་གང་ཟག་ཐམས་ཅད་ཀྱི་རྣམ་དཔྱོད་རིག་པའི་ཤེས་རབ་དང་ལྡན་དགོས་པའི་གི་ད་ག་རེ་ཟེར་གི་རེད། འདི་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་དང་ལྡན་དགོས་པའི་མཁས་པ་ཐམས་ཅད་ལ་གཏི་མུག་དེ་དེ་ཙམ་དེ་ཙམ་ཟབ་ཆེ་རེད། དེ་གཏི་མུག་བླང་དོར་ཐམས་ཅད་རྨོངས་པའི་གི་མ་རིག་པ་ཐམས་ཅད་སྤངས་ནས་ཡང་དག་པའི་དོན་རིག་པ་རུ་ཆགས་ཚར་དུས་ཡང་དག་པའི་ལྟ་བ་གི་རྒྱུད་འཛིན་ཚར་བ་ཡིན་དུས་ལོག་ལྟ་རྒྱུད་ལ་སྐྱེ་ཐབས་ཡོད་མ་རེད། ལོག་ལྟ་རྒྱུད་ལ་སྐྱེ་ཐབས་མེད་ཚར་དུས་དེ་ལོག་པའི་གི་སྡིག་པ་བཟོ་གི་མ་རེད་བ། འོ་དེ་ལྟ་བུ་ཕྱིན་གྱི་རེད་གསུངས་རེད། མི་དགེ་བའོ། ལས་ནི་གོས་ཤིང་འབྱར་བ་དེ་ནི་ལུས་ལ་སོགས་པའི་སྲོག་གཅོད་པ་ལ་སོགས་པ་བཅུའོ་གསུངས་ཏེ། ད་མི་དགེ་བའི་གི་ལས་ཟེར་རྒྱུ་ཅན་དེ་ནི་ལུས་ལ་འབྱར་བསྡད་རྒྱུ་ཅན་གོས་བསྡད་པ་ཅན་ན་ལས་མི་དགེ་བ་ཟེར་རྒྱུ། ད་དེ་འབྱར་འོང་རྒྱུ་གོས་འོང་རྒྱུ་གི་གོམས་གཤིས་ཅིག་ལ་ཟེར་དགོས། རང་གི་སེམས་ཀྱི་གོམས་གཤིས་ཅིག་རེད། དེ་མ་གཏོགས་ཁྱོད་ད་ལུས་ལ་གོས་རེད་ཟེར་དུས་ལུས་ཀྱི་དྲི་མ་ལྟ་བུ་ཅན་ཡིན་ན་ད་ཁྱོད་ཆུ་ལ་འཁྲུ་དགོས་པ་ཆུ་ལ་སྦངས་བཞག་ན་དེ་ནི་ལུས་ཀྱི་སྒྲིབ་པ་ལྟ་བུ་སྦྱོང་བ་བྱེད་པ་ལ་ཉིན་རེ་ཁྲུས་མང་པོ་བརྒྱབ་ནས་ད་ལྟ་གཙང་མ་བྱེད་གོ་ཆོག་གི་ཨེ་འདུག་དེ་ནང་གི་བྱས་ནས་སྡིག་པ་བཀྲུ་བ་ཆོག་ཆོག་ཅིག་ཡིན་ན་ད་ལས་སླ་བོ་རེད་དེ། དེ་འདྲ་མ་རེད་གོ། སེམས་ལ་གོས་བསྡད་རྒྱུ་ཅིག་གི་གོམས་གཤིས་ཅིག་རེད། སེམས་ལ་གོམས་གཤིས་ཟེར་རྒྱུ་ཅིག་དེ་སེམས་མ་སྤངས་བར་དུ་ལ་དེ་དཀའ་མོ་ཞེ་དྲག་རེད། ད་སེམས་ཀྱི་གོམས་གཤིས་དེ་ཅིག་འཇགས་ཚར་དུས་དེ་སྤོང་དགོས་ཟེར་ན་ཧ་ཅང་གི་དཀའ་ལས་ཁག་པོ་ཅིག་ཡིན་དུས་དེ་ནི། དེ་སྤོང་བྱེད་གྱུར་པ་ལ་གོམས་གཤིས་ཤུགས་ཆེ་ཤོས་རྐྱང་རྐྱང་གཏོགས་ནས་དེ་ནས་དེ་ཡང་དག་པའི་གི་དོན་དེ་སྒོམ་པ་དེ་ཡང་ནས་ཡང་དུ་སྒོམ་པ་ཤུགས་ཇེ་ཆེ་ཇེ་ཆེ་འགྲོ་ལ་བརྟེན་དེ་ལས་ངན་པ་ལ་གོམས་སོང་བའི་གོམས་གཤིས་དེ་དེ་ཇེ་ཟད་ཟད་བྱས་ནས་ད་ཅི་གྲི་ཟད་མདའ་ཟད་ཟེར་མི་འདྲ་བྱས་ནས་དེ་ནས་སྤོང་དགོས་གི་རེད་བ། ག་ལེ་ག་ལེ་བྱས་ནས་ད་དེ་ནས་མདོར་ན་མཛུབ་བཙུགས་ན་སྲོག་གཅོད་པ་ལ་སོགས་པ་དེ་ནི་10་པོ་10་པོ་གསུངས་ཏེ་ད་མི་དགེ་བ་10་པོ་དེ་རེད་གསུངས་རེད། ད་དེ་རགས་ཆ་ཙམ་གྱི་སྒོ་ནས་བརྗོད་དུས་གང་ན་མི་དགེ་བ་10་གི་ནང་ལོགས་ལ་དེ་སྡིག་པ་ཐམས་ཅད་ཀྱི་རྩ་བ་འདྲ་བོ་གཙོ་བོ་དེ་བསྡུ་ཐུབ་འདུག་གི་རེད་བ། དེ་ཐམས་ཅད་ཚང་མ་དུ་བསྡུ་ཐུབ་གི་མ་རེད་དེ། ད་ཤོག་མགོ་ཙམ་གྱི་ཧ་ལམ་ཧ་ལམ་མི་དགེ་10་གི་ནང་བསྡུ་འདུག་གི་རེད། ད་མི་དགེ་བ་10་ནི་མི་ཤེས་རྒྱུ་ཅི་མ་རེད་ས། ལུས་ཀྱི་ལས་རྣམ་པ་གསུམ། སྲོག་གཅོད་རྐུ་དང་མི་ཚངས་སྤྱོད་ཟེར་རྒྱུ་དེ་རེད། ངག་གི་རྣམ་པ་བཞི་པོ་དེ་རྫུན་དང་ཕྲ་མ་ཚིག་རྩུབ་རྣམ་པ་བཞི་ཟེར་རྒྱུ་དེ་རེད། ཡིད་ཀྱི་རྣམ་པ་གསུམ། ཡིད་ཀྱི་རྣམ་གསུམ་པོ་ཟེར་རྒྱུ་དེ་དེ་ནི་བརྣབ་སེམས་གནོད་སེམས་ལོག་ལྟ་གསུམ་ཟེར་རྒྱུ་དེ་10་པོ་དེ་རེད་གསུངས་རེད། ད་སྤྱི་ཡོངས་ལ་སོགས་པ་ནི་གཞན་ལྟར་དུ་ཤེས་པར་བྱའོ་གསུངས་རེད། ཡང་མི་དགེ་བ་10་ཡོད་རེད་དེ། མི་དགེ་བ་10་གི་ནང་ནས་ད་ག་འདྲ་སྡིག་པ་ཚབས་ཆེ་ཤོས། སྡིག་པ་ལྕི་ཤོས་འདྲ་པོ་ཨང་དང་པོ་ག་རེ་རེད། ཨང་གཉིས་པ་ག་རེ་རེད། གསུམ་པ་ག་རེ་རེད་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་ཞིབ་ཆ་བྱས་ནས་ཡང་མདོ་སྡེ་ལས་བརྒྱབ་པ་ལ་སོགས་པ་དང་། ད་མདོ་སྡེ་རེད་འདུལ་བ་རེད། གང་གི་སྐབས་ཡིན་ན་ཡང་དེ་སྡིག་པ་མི་དགེ་བ་འདི་ཚོ་ཐམས་ཅད་འདུལ་བའི་སྐབས་ནས་ཁྱད་པར་དུ་དཔེ་མི་སྲིད་ཞིབ་ཆ་བྱས་ནས་བཤད་ཡོད་རེད་གོ། སོ་སོ་ཐར་པའི་གི་སྡོམ་པའི་གི་གཙོ་བོ་གཞུང་བསྟན་པ་ཞེས་པའི་གི་འདུལ་བའི་སྡེ་སྣོད་ནང་ལ་སོང་ནས་གཏོང་བ་ན། ད་ཕམ་པ་རྣམ་པ་བཞི། ལྷག་མ་13། དེ་དང་གི་སོར་བཤགས་བཞི། ཉེས་བྱས་ལ་སོགས་པ་དང་། ལྟུང་བྱེད་འབའ་ཞིག་པ་90་ལ་སོགས་པ་དང་། དེ་ལ་སོགས་པའི་གི་ནང་གསེས་དུ་ཞིབ་ཆ་དཔེ་མ་སྲིད་བྱས་ནས། སྡིག་པ་ཆེ་ཤོས་འདི། དེ་མཚམས་འདི། དེ་མཚམས་འདི་རེད་ཟེར་ནས། དེ་ནི་མང་པོ་ཅིག་སངས་རྒྱས་ཐམས་ཅད་ཞིབ་ཆ་ཅིག་བཤད་ཡོད་རེད། དེ་ལྟ་བུའི་ཞིབ་ཆ་ཅིག་ཤེས་དགོས་བསམ་ན། དེ་ནི་འདུལ་བ་གི་གཞུང་དང་མདོ་སྡེ་ལས་བརྒྱབ་པ་ལ་སོགས་པའི་གི་དེ་འདྲའི་གི་མདོ་སྡེ་གི་རྒྱུ་འབྲས་གཙོ་བོ་བསྟན་སའི་གི་ནང་ལོགས་ལ་དེ་གསལ་ཤིང་གསལ་པོ་ཞིག་བསྟན་དགོས་ཡོད་རེད། དེ་སོགས་ཐམས་ཅད་ནང་ལ་ལྟོས་ཤོག་དེ་ཡི་ལྟུང་བཤགས་ཀྱི་འགྲེལ་བ་འདིའི་ནང་ལས་འདུལ་བ་ནང་གི་གསལ་བཤད་རྒྱས་པ་དེ་བྱེད་ཀྱི་མེད་བསམ་རེད། གཞན་གྱི་ལ་ལྟ་བ་བྱེད་དགོས་ཀྱི་རེད་བསམ་རེད། སྤྱི་ཡོངས་ལ་སོགས་པ་གཞན་ལ་གཞན་ལྟར་དུ་ཤེས་པར་བྱའོ་བསམ་རེད། ཤེས་པ་གྱིས་ཤིག་བསམ་རེད། ད་དེ་དག་ཐམས་ཅད་ཕྱོགས་མགོ་ཙམ་ནས་ང་རང་ཚོ་གིས་ད་ཤེས་ཤེས་པ་གྱུར་བ་ཡ། མི་དགེ་10་ལས་ལོག་ལྟ་ལྕི་ཟེར་དུས་ཙ་དུ། མི་དགེ་10་གི་ནང་ད་སྡིག་པ་ལྕི་ཤོས་དེ་སུ་རེད་ཟེར་དུས། ད་ལོག་ལྟ་ལྕི་ནི་རྩ་ནས་ཡོད་མ་རེད་ཟེར། ལོག་ལྟ་ལ་ཡང་ད་མཐའ་ཡས་པ་མུ་མེད་པ་ཡོད་རེད་གི། ལོག་ལྟ་ཟེར་རྡོག་རྡོག་ཅིག་རེད་བསྡད་ཡོད་མ་རེད། ལོག་ལྟ་ཁོ་རང་ནང་ཚན་ལ་མཐའ་ཡས་པ་ལྕི་ཡང་མང་པོ་ཅིག་ཡོད་རེད། དེ་ནང་དེ་ལོག་ལྟ་ལྕི་ཤོས་ཅིག་གི་ལོག་ལྟ་རྣམ་པ་གསུམ་ཡོད་བསྡད་པ་དེ། ད་ང་རང་ཚོ་ནང་པ་སངས་རྒྱས་པ་ཡིན་མིན་གྱི་ཚད་བཙུགས་འདུག་ས་དེ་རེད་བ། ལོག་ལྟ་གསུམ་གྱི་རྒྱུད་མ་ལྷད་པ་ཅན་གཅིག་ལ་ནང་པ་སངས་རྒྱས་པ་གི་ཟེར་ནས། དེ་དུས་གཏན་དུ་སྐྱབས་འགྲོ་གི་སྡོམ་པ་ལེན་ཉམས་ལེན་བྱེད་བསྡད་མཁན་གཅིག་ལ་ནང་པ་སངས་རྒྱས་པ་ཡིན་པའི་ཚད། འོ་ད་སྐྱབས་སུ་འགྲོ་བ་ཉམས་སུ་ལེན་མི་ལེན་པ། མི་ལེན་པའི་རྒྱུ་མཚན་ག་རེ་ཟེར། ལོག་ལྟ་གསུམ་གྱི་རྒྱུད་གནས་བསྡད་པ་དེ་ལ་ཕྱི་པ་ཟེར་ནས། ཕྱི་པ་ནང་པ་སྐྱབས་འགྲོ་བྱས་ཟེར། ད་ཚད་འགོག་འདུག་ས་དེ་རེད་བ། དེའི་ལོག་ལྟ་ལྕི་ཤོས་དེ་ད་དེ་གསུམ་ཡོད་རྒྱུ་ཅན་དེ། དཀོན་མཆོག་གསུམ་མཐའ་གཅིག་ཏུ་བདེན་པ་ཡིན་པ་ཅིག་ཡིན་པ་ལ། ཁོ་གི་ཡིན་པའི་ཕྱོགས་ལ་ཡིད་ཆེས་མི་བྱེད་པ། མིན་པའི་ཕྱོགས་ལ་ཡིད་ཆེས་བྱེད་བསྡད་པ་དེ། ཕྱིན་ཅི་ལོག་པའི་ཡིད་ཆེས་བྱེད་བསྡད་པ་དེ། ཡིད་ཆེས་བྱེད་སྟངས་དེ་ཕྱིན་ཅི་ལོག་སོང་ཆོག་དེ། དཀོན་མཆོག་གསུམ་མཐའ་གཅིག་ཏུ་བདེན་པ་མ་རེད་བསམ་པའི་ཡིད་ཆེས་བྱེད་པ་དེ་སྐྱེ་ཡི་སྐྱེ། ལས་རྒྱུ་འབྲས་ཡོད་པ་མཐའ་གཅིག་ཏུ་ཡིན་པ་ལ་ཡང་མཐའ་གཅིག་ཏུ་རྒྱུ་འབྲས་ཡོད་མ་རེད་ཟེར་བའི་མེད་པའི་ཕྱོགས་ལ་ཡིད་ཆེས་བྱེད་བསྡད་པ་དེ་དང་གཉིས་རེད། ཚེ་སྔ་ཕྱི་ཡོད་པ་མཐའ་གཅིག་ཏུ་བདེན་པ་ཡིན་པ་ལ། འོ་ད་ཁོ་གི་ཕྱིན་ཅི་ལོག་པའི་ཡིད་ཆེས་དེ་བྱས་ནས་མཐའ་གཅིག་ཏུ་ཚེ་སྔ་ཕྱི་དེ་ཡོད་པ་མ་རེད་ཟེར་ནས་མེད་པའི་ཕྱོགས་ལ་དེ་ཡིད་ཆེས་བྱེད་བསྡད་པ་དེ་གསུམ་དེ། ད་ལོག་ལྟ་ཀུན་གྱི་ལྕི་ཤོས་རེད། དེ་ལྟ་བུའི་ལོག་ལྟ་གསུམ་པོ་དེ་འདྲ་ཅིག་རྒྱུད་ལ་ཚུལ་ཁྲིམས་བཤད་ཚར་ནས་བཟུང་དེ་ལ། ད་ཅིག་བསྐལ་པ་སྟོང་དུ་བསགས་པའི་དགེ་རྩ་ཐམས་ཅད་འཇོམས་པ་དང་ཕར་བཞག་སྟེ། ཚེ་རབས་ཐོག་མ་མེད་པ་ནས་ཉི་མ་དེ་རིང་བར་དགེ་བའི་བསོད་ནམས་འདྲ་དང་ཐར་པའི་ས་བོན་འདྲ་ཡོད་ན། དེ་ཡང་རྩ་མེད་གཙང་དག་བྱས་ནས་དེ་ནས་སྡིག་པོ་མེ་གིས་བསྲེགས་པ་ནང་བཞིན་བྱས་ནས་དེ་ནས་བསྲེགས་འགྲོ་གི་རེད། རྩ་མེད་གཙང་དག་བྱེད་འགྲོ་བསམ་ནས། དེ་བསམ་འདོད་ཀྱི་ཆེད་ལོག་ལྟ་ཚར་གཅོད་རྣམ་པ་གསུམ་ཟེར་དེ་རེད། ལོག་ལྟ་ཚར་གཅོད་རྒྱུད་ལ་བཤད་པའི་ཐོག་གི་དགེ་བའི་ས་བོན་འཇོམས་ཟེར་རྒྱུ་དེ་དེ་རེད། དེ་ཡིན་དུས་མི་དགེ་10་ལས་ལོག་ལྟ་ལྕི་ཟེར་རྒྱུ་དེ་རེད། ལྕི་ཤོས་འདྲ་བོ་དེ། དེའི་མཚམས་ནས་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཡང་གསུངས་པ་ནང་བཞིན་ཅན་གྱི་རེད། ད་སྲོག་གཅོད་ལྟ་བུའི་སྡིག་པ་མེད། སྦྱིན་པ་ལྟ་ག་རེ་ཟེར་གི་རེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། གསུངས་པ་ནང་བཞིན་བྱས་བྱས་ཡོང་དུས་ད། མི་དགེ་10་གི་ནང་ལོག་ལྟ་དེ་ཕར་བཞག་ཚར་མཚམས་ལ་དེ་ནས་མི་དགེ་བ་རྣམ་པ་དགུ་ཡོད་རེད། དེའི་ནང་ནས་དེ་ནས་སྡིག་པ་ཆེ་ཤོས་འདྲ་བོ་དེ་ཨང་གཉིས་པ་རེད་འགྲོ་རེད་བ། ད་དེ་སུ་རེད་ཟེར་ན། ད་ཞེ་སྡང་གི་ཀུན་ནས་བསླངས་ལ་སྦྱིན་སོགས་འཕྲོག་པ་དེ་རེད་གསུངས། ད་དེ་ཡིན་པ་དེ་ག་འདྲས་ཡོད་རེད་དགོས་ཟེར་ན། ད་ཞེ་སྡང་གི་ཀུན་ནས་བསླངས་ལ་མ་བསད་པ། ཞེ་སྡང་གི་ཀུན་ནས་བསླངས་ཏེ་ཕ་བསད་པ། ཞེ་སྡང་གི་ཀུན་ནས་བསླངས་ཏེ་དགྲ་བཅོམ་པ་བསད་པ། ཞེ་སྡང་གི་ཀུན་ནས་བསླངས་ཏེ་ས་བཅུ་འཕགས་པ་ཅི་རིགས་བསད་པ་ལ་སོགས་པ། ད་སངས་རྒྱས་དང་བསད་ཐུབ་ཀྱི་མ་རེད་དེ། གསོད་འདོད་ཀྱི་ཀུན་ནས་བསླངས་པ་དེ་སོགས་ཐམས་ཅད་ད་སྡིག་པ་ལྕི་ཤོས་ཨང་གཉིས་པ་ཆགས་ཡོང་གི་ཡོད་རེད་བ། ཨང་གཉིས་པ་ཆགས་པའི་རྒྱུ་མཚན་ཅི་རེད་ཟེར། དེ་རྣམས་ཐམས་ཅད་དེ་ད་མཚམས་མེད་ལྔ་གི་ནང་ནས། མཚམས་མེད་པའི་གི་ལས་རྣམ་པ་ལྔ་གི་ནང་ནས་དེ་ནང་རེད་བ། ཕ་བསད་པ་དང་མ་བསད་པ། དགྲ་བཅོམ་པ་བསད་པ་དང་ལ་སོགས་པ་དེ་སོགས་ཐམས་ཅད་ད་མཚམས་མེད་ཀྱི་ལས་ཨེ་མི་རེད། དེ་ལ་ལྷག་པ་གི་ད་སྡིག་པ་བཟོ་རྒྱུ་ཡོད་ནི་མ་རེད་ཟེར་འདོད་ཀྱི་ཅིག་དེ་སོགས་རེད། དེ་སོགས་ཐམས་ཅད་ད་ཨང་གཉིས་པ་རེད། སྤྱིར་བཏང་ཕ་བསད་པ་མ་བསད་པ་བསྐལ་པ་སྟོང་དུ་བསགས་པའི་དགེ་རྩ། འབུམ་དུ་བསགས་པའི་དགེ་རྩ་ཐམས་ཅད་འཇོམས་འཇོམས་ཀྱི་རེད་དེ། ཁོང་ཁྲོ་སྐད་ཅིག་མ་གཅིག་གིས་ཀྱང་འཇོམས་འགྲོ་གི་རེད་དེ། དེ་ཡིན་ན་ཡང་དགེ་བའི་ས་བོན་གཏན་ནས་མེད་པ། རྣམ་དཀར་དགེ་བའི་རྩ་བ་རྩ་མེད་གཙང་དག་བྱེད་ཐུབ་ཀྱི་མ་རེད་བསམ། ད་རུང་ལ་མཚམས་མེད་ལྔ་བྱས་པ་དེ་ཤོག་ད་རུང་དགེ་བའི་རྩ་བ་རྩ་མེད་བྱས་ནས་བཅག་ཐུབ་ཀྱི་མ་རེད་བསམ། དགེ་རྩ་རྩ་མེད་ཞིག་བཅག་བྱེད་བཅུག་པའི་སྡིག་པ་གཅིག་པོ་ཡོད་པའི་དེ་ནི་ལོག་ལྟ་ཚར་གཅིག་ད་འདི་གོང་ནས་བཤད་དགོས་ཀྱི་མི་དགེ་10་ལས་ལོག་ལྟ་ལྕི་ཟེར་རྒྱུ་ཅན་གྱི་འོ་ད་དེ་རེད་དེ་ཡོད་རེད། དེ་ཡིན་དུས་མཚམས་མེད་ལྔ་ལས་སྐྱེས་པའི་ལོག་ལྟ་གཅིག་དེ་ནི་ཡོད་རྒྱུ་ཅིག་འོ་ད་དེ་སོགས་ཐམས་ཅད་གོ་རིམ་བཞིན་དུ་ཤེས་དགོས་རྒྱུ་ཅིག་དེ་རེད། དེ་ནི་ད་ཞེ་སྡང་གི་ཀུན་ནས་བསླངས་པའི་སྲོག་གཅོད་པ་དེ་གཞན་གཅོད་ཀྱི་རེད་བསམ། དེ་སྦྱིན་བདག་ལ་སོགས་པ་དེ་དག་ཐམས་ཅད་ད་སྤྱི་ཡོངས་ཀྱི་རྣམ་གཞག་མང་པོ་ཅིག་ད་རུང་ལ་ཡང་ཅིག་ནང་ཚིགས་སུ་བཞག་རྒྱུ་ཡོད་རེད། དེ་ནས་ཡིན་ན་ཡང་། ད་འདི་སོགས་ཐམས་ཅད་ལ་མཐའ་གཅིག་ཏུ་ཆ་མཐའ་འདྲ་པོ་བཅད་འོང་དུས་ཀྱི་ཁྱད་པར་ཡོད་ནི་མ་རེད་སོ། གསོད་པ་པོ་གི་གང་ཟག་དང་གསོད་ས་བྱེད་པའི་ཡུལ། གསོད་པའི་གི་ཅིའི་ཆེད་དུ་ཕན་པའི་ཆེད་དུ་གསོད་པ་རེད་དོ། དཔེར་ན་རྐུ་བྱེད་པ་ལྟ་བུ་གཅིག་པོ་གཅིག་ལ་ཡང་བསམ་བློ་གཏོང་བཞག་པ་ཡིན་ན་དེ་དེ་བཞིན་བཞག་རྒྱུ་ཡོད་རེད། ནང་ཚིགས་སུ་མི་མང་པོ་བརྩི་རྒྱུ་ཡོད་རེད། ཕ་རོལ་པོ་གི་སྲོག་བཅད་དགོས་པ་དེ་ལ་གཅོད་མཁན་གཅོད་པའི་གང་ཟག་སུ་རེད། སངས་རྒྱས་ཟིན་པའི་སངས་རྒྱས་གཅིག་གི་སྲོག་བཅད་པ་ཡིན་ན་དང་། ས་བཅུ་གང་རུང་ལ་ཐོབ་དགོས་བྱང་ཆུབ་སེམས་དཔའ་གི་སྲོག་བཅད་ཀྱི་ཡོད་ན་ནི་ཕན་པའི་ཆེད་དུ་སྲོག་བཅད་པ་པོ་བྱང་ཆུབ་སེམས་དཔའ་ཁོ་ན། སྲོག་བཅད་རྒྱུ་དེ་བོ་ཞིང་བཅུ་ཚང་བའི་དགྲ་བོ་འདྲ་བོ་ལས་ངན་པ་བཅད། དེ་གིས་དེ་ལ་སྲོག་བཅད་དགོས་ན་ཕན་པའི་ཆེད་དུ་སྲོག་བཅད་ཡོད་པ་100%་རེད། ཕན་པའི་ཆེད་དུ་སྲོག་བཅད་པ་དེ་གི་དགེ་བ་རེད་མ་གཏོགས་ཀྱི་སྲོག་བཅད་ན་ཡང་དགེ་རྩ་རེད་མ་གཏོགས་ཀྱི་བའི་དེ་སྡིག་པ་རྩ་ནས་མ་རེད་ཟེར་རྒྱུ་ཡང་དེ་འདྲ་འགྱུར་འགྲོ་རྒྱུ་ཅིག་དེ་འདྲ་ཡོད་ནི་རེད། ཨེ་རེད། འོ་ད། དཔེ་དེ་ནང་གི་སྲོག་གཅོད། དེ་ནས་རྐུ་བྱེད་ཀྱི་ད་དེ་ཡིན་པས་དེ་ང་རང་ཚོ་གི་ཚིམ་པ་གསུམ་ལྡན་གསུམ་ལྡན་གྱི་སྒོ་ནས་ཞིང་བཅུ་ཚང་བའི་དགྲ་བགེགས་བསྒྲལ་བ་ཟེར་ནས་ང་རང་ཚོ་གི་གསང་སྔགས་པ་གི་དེ་ནས། ལས་ནི་འཕྲིན་ལས་གཉེར་དུ་གཏད་བསྡད་རྒྱུ་དེ་འཕྲིན་ལས་ལག་ལེན་བསྟར་འདུག་རྒྱུ་ཅན་དྲག་པོ་ཚར་གཅོད་ཀྱི་ལས་འཕྲིན་ལས་ཟེར་འདོད་པའི་སངས་རྒྱས་དང་བྱང་སེམས་ཐམས་ཅད་ཞི་རྒྱས་ཨེ་མི་ཡོད། ཞི་རྒྱས་དབང་དྲག་གི་འཕྲིན་ལས་རྣམ་པ་བཞིའི་ནང་ནས་དྲག་པོ་ཚར་གཅོད་ཀྱི་དགྲ་བགེགས་བསྒྲལ་བའི་འཕྲིན་ལས་ཟེར་རྒྱུ་ཅན་འོ་དེ་སོགས་ཐམས་ཅད་དེ་ཕན་པའི་ཆེད་དུ་ཁོ་ན་རེད། དེ་ནི་ཐམས་ཅད་ནི་ད་ག་རེ་ཟེར་དགོས་རེད། དེ་ག་ད་ནང་ཚིགས་སུ་བར་དུ་བྱེད་པ་ལ་ཆ་རྐྱེན་མང་པོ་ཚང་དགོས་ཀྱི་ཕྱིར་བྱས་ན་ཕ་རོལ་པོའི་སྲོག་གི་གཅོད་པ་དེ་ཁོ་ལ་ཕན་པ་བྱེད་པའི་ཆེད་དུ། ངན་སོང་གསུམ་གྱི་འབྲས་བུ་ལ་མནར་ཚར་ནས་དམྱལ་བའི་ལུས་རྟེན་ལེན་ཚར་ཚུགས་ན་སངས་རྒྱས་ཐམས་ཅད་ཀྱི་འདི་མཐུ་འདུག་ཟེར་ཏེ་ཕན་པ་མི་ཐོགས་པ་དེ་ནི་གནོད་བྱེད་བྱེད་ཆོག་པ་མ་གཏོགས་ད་ཕན་ཐོགས་པའི་གི་དུས་ཚོད་ཤོར་ཚར་རེད། ད་ཁོ་དམྱལ་བའི་ནང་ནས་ཡར་རེ་ཐར་ཚར་བ་ཅིག་ལ་སྐབས་སུ་ཅིག་ཅིག་ཕན་དེ་ཐོགས་ན་མ་གཏོགས་བསམ་དེ་སྒུག་བསྡད་པ་ཅིག་མ་གཏོགས་ཨེ་རེད། ད་དམྱལ་བའི་སྡུག་བསྔལ་དེ་མྱོང་མི་དགོས་པ་དེ་ལས་སྐྱབས་དགོས་ན་དམྱལ་བ་འགྲོ་ཤག་ཤག་ཡིན་པ་ཅན་གྱི། འགྲོ་ངེས་ཅན་ཅིག་གི་གང་ཟག་ཅན་གྱི། ད་དེ་ལས་ཡར་སྐྱབས་དགོས་ན་དྲག་པོ་ཚར་གཅོད་རྒྱུ་དགྲ་བགེགས་བསྒྲལ་བའི་གི་ལས་ལ་བརྟེན་ནས་དེ་ནས་དྲག་པོ་ཚར་གཅོད་ཀྱི་ལས་དེ་འཕྲིན་ལས་དེ་ལ་བརྟེན་ནས་ཕན་ཐོགས་པའི་ཐབས་ཤེས་ཅིག་མ་གཏོགས། ད་ཁོ་ལ་བྱམས་སྐྱོང་བྱེད་རྒྱུ་ངོ་འཇོག་བྱེད་རྒྱུ་རེ་བ་རྒྱག་རྒྱུ་གཞན་དག་གི་ཐབས་ཤེས་ཚང་ནས་ཟད་ཚར་སོང་གི་ལས་ངན་པ་དེ་སོགས་ཐམས་ཅད་ལ། དེ་ནས་དགྲ་བགེགས་བསྒྲལ་བ་ཟེར་རྒྱུ་དེ་ཚིམ་པ་གསུམ་དུ་ཨོ་ད་དེ་འདྲའི་གི་དེ་ནས་ཡ་དུས་ལ་བབ་ནས་མདོར་ན་ཕན་པ་ཁོ་ན་ཡིན་པའི་དམྱལ་བའི་གི་དམྱལ་བ་ངན་སོང་གསུམ་ལ་ཡ་སྐྱོབ་པ་བྱེད་པའི་གི་ཕན་པ་སྒྲུབ་པའི་གི་ལས་དེའི་ཆེད་དུ་སྲོག་བཅད་པ་པོ་སྐྱེ་ཡིན་དགོས་རེད། སྲོག་བཅད་པ་དེ་དེའི་ཆེད་དུ་བཅད་པ་ཡིན་པ་དང་སྐྱེ་ཡི་རེད། ག་གི་སྲོག་དེ་བཅད་དགོས་བསམ་ན་དེ་འདྲའི་ཕན་བྱེད་དགོས་བསམ་ན་སྲོག་གཅོད་པའི་གི་དེ་ནས་ནུས་པ་མེད་ལ་ནུས་པ་ཡོད་ཀྱང་རང་ལ་བདེ་གི་གོ་ཡོད་མི་ཀྱི་རང་ཉིད་དེ་སྲོག་བཅད་པ་ལ་བརྟེན་ནས་ང་རང་མ་འོངས་པ་ན་ངན་སོང་དུ་ལྷུང་ཤོར་རྒྱུ་འདྲ་བོ། དེ་འདྲ་རེད་གསུངས་པ་ཡིན་ན་བདེ་གི་གོ་མི་ཐུབ་པ་གི་ད་གདེང་ཚོད་ཡོད་དགོས་རེད་གོ། དཔེར་ན་ཟག་མེད་ཀྱི་མཁྱེན་པའི་ཡེ་ཤེས་འདྲ་བོ་ཅིག་ཡོད། མཐོང་ལམ་འཕགས་པ་འདྲ་བོ་དང་སྒོམ་ལམ་འཕགས་པ་གི་ཚ་རྟོགས་པ་ཅི་རིགས་རྒྱུད་ལ་མངོན་དུ་གྱུར་ཚར་བ་ཅན་གྱི་འཕགས་པ་ཐམས་ཅད་ནི་སྲོག་གཅོད་བྱས་ཀྱང་འདྲ་ངན་སོང་གསུམ་ལ་རང་སྐྱེ་མི་དགོས་པའི་གདེང་ཚོད་ཐོབ་ཚར་བ་ཡིན་དུས། དམྱལ་བ་ངན་སོང་གསུམ་ལ་སྐྱེ་རྒྱུ་གཅོད་པའི་སྡིག་པའི་ལས་བྱ་བ་ཅི་བྱས་ན་བདེ་གི་རང་ལ་གོས་ནས་རང་ཉིད་དམྱལ་བ་ངན་སོང་ལ་སོགས་པའི་སྐྱེ་དུས་ནམ་དུ་མི་སྲིད་པ་རེད། དེ་ཡིན་དུས་བདེ་གི་གོས་མི་འདུག་པའི་གི་གདེང་ཚོད་ཀྱི་ནུས་པ་དང་ལྡན་པ་ཟེར་བའི་ཅན་གྱི་དེ་དང་གཉིས་རེད། དེ་ལས་དེ་དུས་སུ་བབས་སོང་པ་ཅན་གྱི་ཡིན་དགོས་རེད། ད་ལུས་དུས་ལ་བབས་ཏེ་ད་རེས་དགྲ་མ་དགོས་ན་ད་ད་རེས་ནས་ཕར་ཕྱི་འགྱངས་ཤོར་ན། ད་ཁོ་གི། དེ་ནས། ངས་ཁོ་ལ་ཕན་ཐོགས་བྱེད་པའི་དུས་སྐབས་ཅིག་འཕྲད་པའི་དུས་དེ་ལ་ཁོ་ལ་ཕན་ཐོགས་བྱེད་མ་ཐུབ་ན་ཕྱི་འགྱངས་ཀྱི་ཤོར་ན་དེ་རྗེས་མ་ད་ཁོ་ལ་ཕན་ཐོགས་པའི་གོ་སྐབས་མེད་པ་དེ་ཁོ་དམྱལ་བ་ངན་སོང་ལ་སོགས་པ་འགྲོ་ཤག་ཤག་རེད་བསམ་པ་དེ་འདྲའི་དུས་ལ་བབས་སོང་པ་ད་ཁྱད་ཆོས་མང་པོ་ཚང་དགོས་ཀྱི་ཡོད་རེད་བ། ཁོ་སྲོག་གཅོད་རྒྱུ་དང་གཅིག་གི། སྲོག་གཅོད་པའི་ནུས་པ་ཡོད་པ་དང་གཅིག་གི། སྲོག་གཅོད་པའི་གི་བདེ་གི་རང་གོས་པ་མི་གོས་མི་ནུས་པའི་གི་གདེང་ཚོད་དང་གཉིས་ཀྱི། སྲོག་གཅོད་ཚར་ནས་ཁོ་ལ་ཕན་ཐོགས་བྱས་ནས་སྡུག་སྡིག་པ་དང་ངན་སོང་གསུམ་ལ་སོགས་པ་ཐམས་ཅད་ལ་ཡ། དག་པའི་ཞིང་ཁམས་ལ་ཡར་འགྲོ་ནུས་པའི་གི་ནུས་པ་དང་ལྡན་པ་ཟེར་ནས་ཨོ་ད་དེ་གི་ཁྱད་ཆོས་གསུམ་དང་ལྡན་པ་ཅིག་གི་སྒོ་ནས་གཞན་ལ་སྲོག་གཅོད་པ་ཡིན་ན་ཡིན་གཅིག་མིན་གཅིག་སྲོག་གཅོད་དགོས་རེད་མ་གཏོགས་དམ་ཚིག་ཅན་གྱི་གང་ཟག་ཡིན་ན་དེ་འདྲའི་གི་དུས་ལ་བབས་ཀྱང་། ཁོ་ཕན་ཐོགས་དེ་མ་སྒྲུབ་ཡོད་ཡོད་ན་དམ་ཉམས་རེད་དགོས་དེ་དམ་ཚིག་ཉམས་པ་རེད། གསང་སྔགས་པའི་གི་དམ་ཉམས་རེད་འགྲོ་གི་ཡོད་རེད། འོ་ད་དེ་མི་ནུས་བཞིན་དུ་སྲོག་བཅད་བསྡད་ན་དེ་བོ་དམ་ཉམས་རེད། ནུས་བཞིན་དུ་སྲོག་དེ་མ་གཅོད་ན་དམ་ཉམས་རེད། འོ་དེ་སོགས་ཐམས་ཅད་ལ་ཡང་མི་ནང་གསེས་བརྩི་རྒྱུ་ཡོད་པ་དེ་རེད། དེ་ནང་བཞིན་གྱི་ལུས་ཀྱི་ལས་ད་སྲོག་གཅོད་རྐུ་བྱེད་རྒྱུ་ལ་ཡང་དེ་འདྲ་བྱས་ནས་སྣང་བ་ཡོད་རེད། དཔེར་ན་སེར་སྣ་འཇུག་གེ་ཅན་གྱི་ཕྱུག་པོ་དེ་ཚོ་རང་གི་ཟ་མ་རག་གཞན་ལ་ཡར་མཆོད་མི་རག་མར་སྦྱིན་མི་རག་བར་དུ་བེད་སྤྱོད་མི་རག་པ་གང་ཟག་དེ་འདྲའི་གི་བསགས་བསགས་སོ་སོ་ཉིད་སེར་སྣ་འཇུག་གེ་ནང་འཐུང་དུ་ཤི་འགྲོ་རྒྱུ་ཅན། ཚེ་དེ་འཕོས་ཚར་བའི་རྗེས་སུ་དེ་སེར་སྣ་འཇུག་གེ་དེ་ལ་བརྟེན་ནས་ཁོ་ཡི་དྭགས་འགོང་པོ་འབྱུང་པོ་ལ་སོགས་པ་དེ་འདྲའི་གི་སྐྱེ་བ་ལེན་འགྲོ་རྒྱུ་ཐག་ཆོད་བསྡད་པ་ཅན་དེ། ད་དེ་གི་ངན་སོང་འབྱུང་པོ་གི་ལུས་དེ་ལུས་རྟེན་ལེན་མི་དགོས་པ་ཡར་ཕན་བཏགས་པ་བྱ་བའི་ཆེད་དུ་ལ། ད་ཁོ་གི་དེ་དག་ཐམས་ཅད་རྒྱུ་རྫས་ལོངས་སྤྱོད་དེ་སོགས་ཐམས་ཅད་ཡང་ན་རྐུ་མ་བརྒྱབ། ཡར་མཆོད་མར་བྱིན། བེད་སྤྱོད་ལུང་པ་གང་ཕར་བཏང་། ཡང་ན་ཚུར་འཕྲོག་སྐྱག་འཕྲོག་བྱེད། ཇག་པ་བརྒྱབ། ཡར་མཆོད་མར་བྱིན། དགེ་རྩ་བྱེད། ཐུན་མོང་དགེ་རྩ་བསྔོ་བཞག་ན་དེ་སོགས་ཐམས་ཅད་ལ་ཕན་པའི་ཆེད་དུ་ལ་རྐུ་མ་བརྒྱབ་པ་རེད་མ་གཏོགས་ཁོ་ལ་གནོད་པའི་ཆེད་དུ་རྐུ་མ་བརྒྱབ་པ་མི་འདུག་དེ་ཡང་སྣང་བ་ཡོད་རེད། དམ་ཚིག་ཅན་གྱི་གང་ཟག་དང་བྱང་སེམས་ཀྱི་སྡོམ་པ་ཡོད་མི་ཐམས་ཅད་ཕན་ཐོགས་པའི་ལས་དེ་དེ་འདྲའི་དུས་སུ་བབ་ན་མ་བྱས་ནའོ། བྱང་ཆུབ་སེམས་དཔའི་སྡོམ་པ་ཉམས་པ་རེད། གསང་སྔགས་ཀྱི་དམ་ཚིག་འགལ་བ་རེད། དམ་ཉམས་རེད། འོ་ཡ། དེ་ལྟ་བུ་མ་ཡིན་པ་རང་ག་ཕན་པའི་ཆེད་དུ་ལ་རྐུ་མ་བརྒྱབ། གཞན་ལ་གནོད་པའི་ཆེད་དུ་རྐུ་མ་ཇག་པ་བརྒྱབ་ཚད་ཐམས་ཅད་ཚང་མ་དེ་བྱས་ན་དེའོ་དམ་ཉམས་པ་རེད། ཨེ་རེད། མདོར་ན་ཕན་ཐོགས་རྒྱུའི་ཆེད་དུ། ཡུལ་ལ་ཕན་ཐོགས་པའི་ཆེད་དུ། རྒྱལ་བ་སྐུ་གསུམ་གྱི་ཆོས་ཕུང་84000་ལ་སོགས་པ་མདོ་སྡེ་སྣོད་གསུམ་སྔགས་རྒྱུད་སྡེ་བཞི་དྲུག་སོགས་ཡོད་རེད། ཡོད་ཚད་ཐམས་ཅད་སེམས་ཅན་ཐམས་ཅད་ཕན་པ་སྒྲུབ་པའི་དོན་དུ་རེད། གནོད་བྱེད་པའི་དོན་དུ་མ་རེད།